སྲོག་འཛིན་རིང་ལུགས་པའི་ལྟ་གྲུབ་འཛིན་མཁན་གྱི་ཁྲིམས་དཔོན་གྲངས་མང་ཡིན་པའི་ཨ་རི་ཡི་ཆེས་མཐོའི་ཁྲིམས་ཁང་གིས་ཟླ་བ་6་པའི་ཚེས་29་ཡི་ཉིན་ལ་ཨ་རི་ཡི་གཞུང་གཉེར་དང་སྒེར་གཉེར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་སློབ་ཕྲུག་བསྡུ་བའི་སྐབས་སུ་རིགས་རྒྱུད་ཀྱི་རྒྱུ་རྐྱེན་ལ་ལྟ་བའི་ལམ་སྲོལ་དེ་ངེས་པར་དུ་མཚམས་འཇོག་བྱ་དགོས་པའི་ཐག་གཅོད་བྱས་འདུག་གུ་ཡངས་ཕྱོགས་ཁག་ནས་ཡིན་པའི་ཁྲིམས་དཔོན་ཚོས་དེའི་ཐད་ལ་དགོངས་ཚུལ་ཐ་དད་འཛིན་གྱི་ཡོད་པ་རེད། ད་རེས་ཆེས་མཐོའི་ཁྲིམས་ཁང་གི་ནང་དུས་ཡུན་རིང་པོ་ལ་དབང་ཆ་འདྲ་མཉམ་གྱི་ཁྲིམས་གཞི་ལ་མོས་མཐུན་མེད་མཁན་གྱི་ཁྲིམས་དཔོན་ཁ་ལེ་རེན་སི་ཐོ་མ་སི་མཆོག་དང་། དབང་ཆ་འདྲ་མཉམ་ཁྲིམས་གཞི་ལ་རྒྱབ་སྐྱོར་གནང་མཁན་གྱི་ཁྲིམས་དཔོན་སོ་ནི་ཡ་སོ་ཐོ་མེ་ཡོ་མཆོག་རྣམ་གཉིས་ནས་སོ་སོ་ཡི་དགོངས་ཚུལ་ཡིག་ཐོག་ནས་སྒྲོག་སྦྱང་གནང་ཡོད་ཅིང་། ཁྲིམས་དཔོན་ཁ་ལེ་རེན་སི་ཐོ་མ་སི་མཆོག་ནི་ཆེས་མཐོ་ཡི་ཁྲིམས་ཁང་ནང་གི་མི་རིགས་ནག་པོ་ཡི་ཁྲིམས་དཔོན་གཉིས་ནང་གི་གཅིག་ཡིན་པ་དང་། ཁྲིམས་དཔོན་སོ་ནི་ཡ་སོ་ཐོ་མེ་ཡོ་མཆོག་ནི་ལ་ཏིན་མེ་གླིང་མི་རིགས་ཀྱི་རིགས་རྒྱུད་ཀྱི་ཁྲིམས་དཔོན་དང་པོ་དེ་ཡིན་པ་རེད། ཁོང་རྣམ་གཉིས་ཀྱིས་དབང་ཆ་འདྲ་མཉམ་ཁྲིམས་གཞི་ཡིས་ཁོང་རྣམ་ཚོ་གཙུག་ལག་སློབ་གྲྭ་ཆེན་མོ་དང་ཁྲིམས་ལུགས་ཆེད་སྦྱོང་གི་སློབ་གྲྭ་ལ་ཕེབས་སྐབས་ནུས་པ་ཐོན་ཡོད་ཙང་། ཁོང་ཚོ་སོ་སོ་ཡི་དགོངས་ཚུལ་གྱི་ཐོག་ནས་གོང་ཞུས་གནད་དོན་གྱི་ཐད་ལ་འགྲེལ་བརྗོད་གནང་ཡོད་པ་རེད། ཐག་གཅོད་དེས་དབང་ཆ་འདྲ་མཉམ་གྱི་ཁྲིམས་གཞི་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་ཞིང་། མི་རིགས་ནག་པོ་དང་ལ་ཏིན་ཨ་མི་རི་ཀའི་རིགས་རྒྱུད་གྲངས་ཉུང་ཡིན་པའི་མི་རིགས་ཁག་ལ་གཙུག་ལག་སློབ་གྲྭ་ཡི་ཁོངས་སུ་ཚུད་པར། རིགས་རྒྱུད་ཀྱི་རྒྱུ་རྐྱེན་གྱི་ཐོག་ནས་ལྟ་སྲོལ་ཡོད་པ་རྣམས་ད་ནས་བཟུང་མེད་པར་བྱས་ཏེ། ཨ་མི་རི་ཀའི་སློབ་ཕྲུག་ཡོད་ཚད་ལ་ཆ་རྐྱེན་འདྲ་མཉམ་གྱི་ཐོག་ནས་ལྟ་དགོས་པ་ལས། རིགས་རྒྱུད་གྲངས་ཉུང་ཡིན་མིན་དེ་གཙུག་ལག་སློབ་གྲྭ་ལ་ཚུད་པའི་རྒྱུ་རྐྱེན་དུ་བརྩི་རྒྱུ་མིན་པར་བྱས་ཤིང་། ཐག་གཅོད་དེས་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་སློབ་ཕྲུག་བསྡུ་ལེན་བྱེད་དུས། རིགས་རྒྱུད་གང་ནས་ཡིན་མིན་དེ་ཆ་རྐྱེན་ཞིག་ཏུ་བརྩིས་ནས། རིག་གནས་སྣ་མང་མཉམ་གནས་ཀྱི་ཁོར་ཡུག་ཇེ་ལེགས་སུ་གཏོང་བ་དམིགས་ཡུལ་དུ་བཟུང་བའི་ལོ་ངོ་60་ཡི་རིང་གི་དབང་ཆ་འདྲ་མཉམ་གྱི་ཁྲིམས་གཞི་ལག་ལེན་དེ་མཇུག་སྒྲིལ་ཡོད་པ་མཚོན་གྱི་ཡོད་པ་རེད། ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེས་སློབ་གླིང་དང་གཙུག་ལག་སློབ་གྲྭ་ཆེན་མོ་ཁག་ལ་རིག་གནས་སྣ་མང་མཉམ་གནས་ཡོང་ཐབས་ཀྱི་ལམ་ཁ་གཞན་ཞིག་མི་བཙལ་ཁ་མེད་ཆགས་བཅུག་ཡོད་ཅིང་། ཁ་ཅིག་གིས་སྤྱི་ཚོགས་དཔལ་འབྱོར་གཞི་རྩ་ལ་བཞག་པའི་དབང་ཆ་འདྲ་མཉམ་ཡོང་ཐབས་བྱ་དགོས་ཞེས་བརྗོད་ཀྱི་ཡོད་ཅིང་། རིགས་རྒྱུད་ཅི་ཡིན་ལ་མ་ལྟོས་པར་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་ཡིན་ན་གཙུག་ལག་སློབ་གྲྭ་ལ་ཚུད་པར་དམིགས་བསལ་གྱི་ཐོབ་ཐང་འགའ་ཞིག་ཡོད་དགོས་པར་འདོད་ཀྱི་ཡོད་པ་རེད། ཡང་ཁ་ཅིག་གིས་སོ་སོ་ཡི་སློབ་གྲྭའི་སློབ་ཕྲུག་ཟུར་པའི་ཕྲུ་གུ་རྣམས་བསྡུ་ལེན་གྱིས་འདྲ་མཉམ་ཡོང་ཐབས་གནང་བ་སོགས་ཀྱི་དགོངས་ཚུལ་བཏོན་གྱི་ཡོད་ཀྱང་། ད་ཆ་བྱེ་བྲག་གི་གནས་སྟངས་ག་འདྲ་ཞིག་ཆགས་རྒྱུ་ཡིན་མིན་གསལ་པོ་ཤེས་རྟོགས་བྱུང་མེད་པ་རེད། ད་ལན་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་ཁོངས་སུ་བྱེ་བྲག་ཏུ་ལོ་རྒྱུས་ཡུན་རིང་ལྡན་པའི་གཞུང་བཙུགས་སློབ་གྲྭ་བྱང་ཁ་ལོ་རི་ན་གཙུག་ལག་སློབ་གྲྭ་ཆེན་མོ་དང་། སྒེར་བཙུགས་སློབ་གྲྭ་ཧར་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀྱི་དབང་ཆ་འདྲ་མཉམ་གྱི་ཁྲིམས་གཞི་ལ་གཞི་བཅོལ་བའི་སློབ་ཕྲུག་བསྡུ་ལེན་གྱི་ལས་གཞི་ལ་དམིགས་པ་ཞིག་ཡིན་པ་དང་། དེས་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་བསྡུ་ལེན་གྱི་སྒྲིག་གཞི་སྤྱི་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།